དེ་རིང་ཕྱི་ཚེས་3་ནས་7་བར་ཉིན་གྲངས་ལྔའི་རིང་གངས་ཅན་སྐྱིད་གཤོངས་ཀྱི་སྲིད་སྐྱོང་ཚོགས་ཁང་དུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་བཅས་མཉམ་འབྲེལ་གྱི་གོ་སྒྲིག་འོག་དགེ་བའི་གོ་སྟོན་སྲུང་བརྩི་དང་འབྲེལ་ནས་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་ཆེན་དབུ་འཛུགས་གནང་སོང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་སྟེང་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་གཙོས། ཧི་མ་ལ་ཡའི་མཁས་དབང་དང་བོད་ཀྱི་ལོ་རྒྱུས་སྨྲ་བའི་མཁས་པ། ཉམས་ཞིབ་པ། ཚོགས་བཅར་བ་ཁྱོན་80་དང་མཐོ་སློབ་ཁག་ནས་སློབ་མ་30་ཙམ་ཟུར་ཉན་དུ་ཆེད་བཅར་ཞུས་ཡོད་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་། ད་ལམ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གཙོས་ཏཱ་ལའི་བླ་མ་མཐོ་སློབ་སློབ་གཉེར་ཁང་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་བཅས་ཐུན་མོང་ནས་དེང་སྐབས་བོད་ཀྱི་ཆོས་དང་རིག་གཞུང་ཉམ་ཆུང་གི་དུས་སྐབས་དེ། ཕ་རོལ་ཕྱོགས་ནས་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་ལོ་རྒྱུས་སོགས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་རྣམ་པ་མཐའ་དག་ཞི་དྲག་ཐབས་ལམ་སྣ་ཚོགས་ཀྱིས་རྨེག་མེད་བཟོ་དང་བཟོ་བཞིན་ཡོད་པའི་གནས་སྟངས་ལ་གཞིགས་ཏེ། འདི་ག་བོད་དང་ཧི་མ་ལ་ཡ་བར་འབྲེལ་ལམ་ཞེས་པའི་ཚོགས་ཆེན་གལ་ཆེ་ཞིག་གྲ་སྒྲིག་སྐོང་ཚོགས་བྱེད་བཞིན་ཡོད་པ་དེས། བོད་དང་རྒྱ་བལ་འབྲུག་གསུམ་ནས། བཙན་པོའི་གདུང་རྒྱུད་ཁྲི་ཆེན་དང་རྒྱལ་པོ་ཇོ་བོ་དང་ནོར་ནོར་སོགས་དང་། བོད་དང་ཧི་མ་ལ་ཡ་ས་ཁུལ་ནས་ཡིན་པའི་ལོ་རྒྱུས་མཁས་པ་བརྒྱ་ཕྲག་ཚོགས་ཞུགས་ཀྱིས། ཉིན་ལྔ་བའི་རིང་བགྲོ་གླེང་གཏམ་བཤད་བྱ་རྒྱུ་ཤིན་ཏུ་ལེགས་པས། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཚོགས་འདུའི་ཐོག་ཚང་མས་ལོ་རྒྱུས་ཀྱི་དོན་དངོས་གླེང་སྟེ། རྫུན་གཏམ་ཆོས་བཤད་རིགས་ཡོ་བསྲང་དང་། བོད་དང་ཧི་མ་ལ་ཡ་རི་རྒྱུད་ཆོས་དང་རིག་གཞུང་གཅིག་གྱུར་གྱི་ལར་ཞེན་ཟབ་མོ་རྒྱལ་བསྟན་མི་རིགས་དང་བཅས་ནམ་ཡང་ཉམས་པ་མེད་པར་ཞལ་འདེབས་ལ་གཙོ་གལ་ཆེ་བ་ཡིན་འཇགས་ཚ། ཀུན་དགེ་བའི་སྨོན་ལམ་བཅས་ཤཱཀྱ་བའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མའི་རབ་བྱུང་16་པའི་ཤིང་སྦྲུལ་ཟླ་བ་7་པའི་ཚེས་11་ཕྱི་ལོ་2025་ལོ་ཟླ་བ་9་པའི་ཚེས་3་ལ། ད་ནི་འདི་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཕེབས་པ་ནང་བཞིན་བྱས་རྗེས། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་ཡང་འཁྱོག་བཤད་ཞེ་པོ་ཅིག་བྱས་བསྡད་ཀྱི་ཡོད་པ། དངོས་ཡོད་མ་ཡིན་པ་མང་པོ་ཅིག་འཛམ་བུ་གླིང་ནང་ལ་བསྒྲགས་བསྡད་ཀྱི་ཡོད་པ་དང་། ཨ་ནི་ལྷག་པར་དུ་རྒྱ་ནག་དང་བོད་ཀྱི་འབྲེལ་བ་རེད། ཨ་ནི་བོད་དང་ད་སོག་པོའི་འབྲེལ་བ། བོད་དང་ལི་ཡུལ་གྱི་འབྲེལ་བ། བོད་དང་ད་རྒྱ་གར་སྔ་མའི་གནས་སྟངས་དེ་གཅིག་པ་མ་རེད། དེ་དང་འབྲེལ་བ། ཨ་ནི་བོད་དང་བལ་ཡུལ་དང་འབྲེལ་བ། བོད་དང་འབྲུག་དང་འབྲེལ་བ། ད་འདི་འདྲའི་གི་གནས་སྟངས་མང་པོ་ཞེ་པོ་ཅིག་ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་གའི་དེ། ཨ་ནི་གོ་ཡ་མེད་པ་ཆགས་ཡ་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ད་རིང་གོ་སྟོན་དང་སྟབས་བསྟུན་བྱས། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་དང་། ཨ་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཁང་རེད། ས་རཱ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་ཐོག་ཡོད་པའི་གི་མཐོ་སློབ་སློབ་གཉེར་ཁང་བཞི་ཐུན་མོང་གི་ཐོག་ནས་ཚོགས་འདུ་འདི་གོ་སྒྲིག་ཞུས་བྱས། ཕལ་ཆེར་ཐེངས་དང་པོ་ད་ཧི་མ་ལ་ཡའི་རི་རྒྱུད་ཡོངས་སུ་རྫོགས་པ་ནས། ད་ད་ལྟ་ལ་ཧོལ་སྤི་ཏི་ནས་གནམ་གཤིས་རྐྱེན་བྱས་བྱས་ལམ་ཁ་སྐྱོན་ཤོར་བྱས་ཁོང་ཚོ་ཁག་ཅིག་ཕེབས་ཐུབ་མ་གཏོགས། གཞན་པ་ཨ་རུ་ན་ཅལ་ནས་བྱས་ནས། ད་ཨ་རུ་ན་ཅལ་ནང་ལ་རྟ་དབང་དང་མང་པོ་ཞིག་ཡོད་རེད། ཁོང་ཚོ་གདུང་སྲས་ཀྱི་རྒྱུད་པ་དེ་འདྲས་ཕེབས་བསྡད་ཤག་རྒྱལ་པོའི་རྒྱུད་པ་དེ་འདྲས། ལྷ་སའི་རྒྱལ་པོའི་རྒྱུད་པ་དེ་འདྲས་ཕེབས་བསྡད་ཤག་ད་ནང་བཞིན་འབྲུག་ནས་ཕེབས་ཡོད་རེད། ཨ་ནི་སི་ཀིམ་ནས་ཕེབས་ཡོད་རེད། བལ་ཡུལ་ནས་ཕེབས་ཡོད་རེད། ཨ་ནི་བལ་ཡུལ་རང་ནང་ལོགས་ནས་ཡང་ཤར་པ་དང་རྟ་དབང་དང་དེ་འདྲའི་མི་རིགས་མང་པོ་ཞིག་ཡོང་གི་ཡོད་རེད་པ། ཨ་ནི་ཁོང་ཚང་མའི་སྐུ་ཚབ་ད་རིང་ཕེབས་ཤག་དེ་ནས་ལ་ཧོལ་སྤི་ཏི་ནས་ད་ད་ལྟ་ཉི་མ་ལྔ་ཚོགས་ཀྱི་ཡོད་དུས། གནམ་གཤིས་ཏོག་ཙམ་ཡར་ཕྱིན་ན་ཉི་མ་རྗེས་མ་དེ་བ་ཕེབས་ཐུབ་ཡག་གི་རེ་བ་རྒྱག་གི་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་ལ་དྭགས་ཁུལ་དེ་གའི་ཚང་མ་ནང་ནས་ད་རིང་སྐུ་ཚབ་མང་པོ་ཅིག་དང་། ལྷག་པར་དུ་དེ་ནས་ལ་ཧོལ་སྤི་ཏི་ཁུལ་ནས་སློབ་ཕྲུག་30་ཞིག་གིས་ལོ་རྒྱུས་ཀྱི་ཐོག་ལ་ཡང་དོ་སྣང་བྱས་ནས་ཁག་ཅིག་དེ་ཕེབས། ཨ་ནི་དེའི་སྒང་ལ་ཡང་ད་བྱུང་རབས་ཀྱི་མཁས་པ་ཁག་ཅིག་དེ་ཕེབས་བཞུགས་ཤག་པྲོ་ཕེ་སར་ཇཱ་ཝེད་རེད། ད་ནང་བཞིན་བྱས་ནས་ང་ཚོའི་ངོས་ནས་དེ་ད་བོད་པའི་ནང་ལོགས་ནས་སློབ་དཔོན་བྱམས་པ་བསམ་གཏན་ལགས་དང་ཁོང་ཚོ་མང་པོ་བྱུང་དུས་ཙམ་པ་ལ། ད་རིང་གི་ཨ་ནི་དེའི་ཐོག་ནས་ཅིག་བོད་དང་ཁྱིམ་མཚེས་ཀྱི་རྒྱལ་ཁབ་རྒྱ་ནག་དང་སོག་པོ་དང་དེ་ཚོ་ཙམ་ཞིག་མ་ཡིན་པའི་གི་ཨ་ནི་རྒྱ་གར་ངོས་ལྷོ་ཕྱོགས་ངོས་ལ་ཡང་འབྲེལ་བ་ག་ཡོད་པ་དེ་གའི་དེའི་སྐོར་ལ་གོ་རྟོགས་ཨ་ནི་གསལ་པོ་ཞིག་ཡོང་ཐུབ་ཡག་གི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། ཧི་མ་ལ་ཡ་གི་ཁུལ་དུ་ད་ཅིག་ལོ་རྒྱུས་ཉམས་ཞིབ་བྱེད་མཁན་ད་གནད་ཡོད་མང་པོ་ཅིག་འདི་ཚོགས་བཅར་གནང་ཐུབ་ཤག་འདི་ད་ཚོགས་འདུ་དེ་ཕལ་ཆེར་དེ་འདྲའི་ཅིག་བསྡུ་སྐོང་བྱས་ཏེ་ཕལ་ཆེར་ཐེངས་དང་པོ་མིན་ན་བསམ་གྱི་འདུག་ འདི་འདྲའི་གི་ཚོགས་འདུ་ཅིག་བསྡུ་སྐོང་གནང་ཡག་གི་ཐོག་མར་ཀུན་སློང་རེད། ཨ་ནི་དེ་ག་ནང་བཞིན་གྱི་བར་དུ་ཕར་ཚུར་འབྲེལ་བ་བྱེད་ཡ། ཨ་ནི་དངོས་སུ་དེ་རིང་ཚོགས་ཐུབ་ཡག་གི་དེ་འདྲའི་གི་གོ་སྐབས་དང་ཨ་ནི་སྐལ་བ་བཟང་པོ་ཅིག་བྱུང་བ་ཡིན་དུས། ཨ་ནི་ཚང་མ་ལོ་ལ་ཡང་ཐོག་མར་ལེགས་སོ་བསྔགས་བརྗོད་ཞུ་ཡ་ཡིན། ཧི་མ་ལ་ཡ་ལྟ་བུ་མཚོན་པ་ཡིན་ན་ཡང་ད་དེང་སང་གི་ང་ཚོ་འགྲོ་སྟངས་ཀྱི་ཐོག་ནས་ཅིག་རྒྱལ་ཁབ་ཟེར་ཡ་འདྲ་བོ། ས་མཚམས་ཟེར་ཡ་འདྲ་བོ་མང་བ་ང་ཚོ་ད་གནས་སྟངས་དེ་སོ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 ་གི་གནས་སྟངས་ཆགས་བསྡད་རེད་དེ། ཡིན་ན་ཡང་ད་ང་ཚོ་ཐུན་མོང་མ་ཡིན་པའི་ཅིག་ཆོས་དང་རིག་གཞུང་ཨ་ནི་དེ་འདྲའི་གི་འབྲེལ་བའི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་བརྟེན་ནས་ང་ཚོ་ད་གཅིག་གྱུར་འདྲ་བོ་ཅིག་ད་གང་ལྟར་ང་ཚོ་བོད་ཀྱི་གཏམ་དཔེ་ལ་ཞུ་བ་ཡིན་ན་ནི་སྐྱིད་ན་མཉམ་སྐྱིད། སྡུག་ན་མཉམ་སྡུག་ཟེར་བ་གི་ཅིག་ཚང་མས་སེམས་ཁུར་ཞུ་དགོས་ཡ་གི་ས་བོན་འདྲ་བོ་དེ་ཐེབས་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་འདི་དེ་ཚོའི་ཐོག་ནས་ད་ང་ཚོ་དེ་རིང་ལོ་རྒྱུས་ཀྱི་འདུ་འཛོམས་དེ་འདྲས་གནང་ནས་ད་མཁས་དབང་མང་པོ་གིས་གསུང་བཤད་གནང་དགོས་རེད། དེ་འདྲས་ཀྱི་ཐོག་ནས་ད་རུང་ང་ཚོ་ལོ་རྒྱུས་ཀྱི་གནས་བབ་མ་འདྲ་བའི་ཅིག་ཉམས་ཞིབ་དང་ལོ་རྒྱུས་བཤད་སྟངས་ཀྱི་ཐོག་ནས་ང་ཚོ་ནམ་རྒྱུན་མ་གོ་བ་དང་མ་རྟོགས་མཁན་དེ་འདྲས་མང་པོ་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ཚོ་ཚུར་མངོན་གསལ་ཆགས་ནས་ཨ་ནི་ང་རང་ཚོ་ཅིག་སྔར་ལས་ཀྱི་ཕར་ཚུར་ཉེ་པོ་ཡོང་ཐུབ་ཡ་དང་གཅིག་གཅིག་ལ་དོ་སྣང་ཡོང་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཅིག་སོ་སོའི་ངོས་ནས་ཅིག་སེམས་ཤུགས་འཕར་མ་བཤད་ནས་གང་ལྟར་གཅིག་ཕན་གཅིག་གྲོགས་ཡོང་ཐུབ་ཡ་གི་ཏན་ཏན་གྱི་དེ་རིང་ལོ་རྒྱུས་ཀྱི་ཚོགས་འདུ་འདིའི་ཐོག་ནས་ངས་ས་བོན་ཆེན་པོ་ཅིག་ཆགས་ཀྱི་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཚོགས་ཆེན་འདི་གི་གནད་འགག་གཅིག་ཆེན་པོ་ག་རེ་རེད་ཟེར་དུས་ཙང་ནས་ང་ཚོ་འདུག་སེ་རེད། ད་ལྟ་ཕ་གིའི་ཚིག་དེ་ལ་བོད་དང་ཧི་མ་ལ་ཡའི་འབྲེལ་བ་ཟེར་ལབ་འདུག་བ། ཧི་མ་ལ་ཡ་ཟེར་འདི་གི་དོན་དག་འདི་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ང་ཚོ་ཝཱ་ར་ཎ་སི་ལ་གསུང་བཤད་བཀའ་སློབ་ཅིག་གི་ནང་ལ་རིན་པོ་ཆེ་གིས་ཧི་མ་ལ་ཡ་ཟེར་འདི་གི་གོ་དོན་ག་རེ་གསུངས་སོང་ཟེར་ན། སྔ་མོ་རྒྱ་གར་གྱི་རིག་གཞུང་གི་ནང་ལོགས་ལ་བྱས་ན་དགུན་ཁ་ཆུ་ལ་འཁྱག་རྒྱག་སའི་ས་ཁུལ་དེ་ལ་ཧི་མ་ལ་ཡ་ཟེར་ནས་ཟེར་གྱི་ཡོད་རེད། ཧི་མ་ལ་ཡ་ཟེར་འདི་མིང་ཐོགས་ས་དེ་དགུན་ཁ་ཆུ་ལ་འཁྱག་རྒྱག་སའི་ས་ཁུལ་ག་འདྲ་ཞིག་འདུག་ན་དེ་ལ་ཧི་མ་ལ་ཡ་ཟེར་གྱི་ཡོད་རེད་ཟེར་འདི་རེད། ཨ་ནི་ཧི་མ་ལ་ཡ་ཟེར་ཁོ་རང་གི་ཚིག་གི་གོ་དོན་ཅིག་དང་ཧིམ་ཟེར་ད་གངས་ཀྱི་དོན་དག་རེད་བ། ཨ་ལ་ཡ་ཟེར་དུས་གནས་པའི་དོན་དག་རེད། གངས་གནས་ས་དང་གངས་གནས་ས་དེ་ལ་ཆུ་ལ་འཁྱག་རྒྱག་གི་རེད་བ། དེ་ཡིན་དུས་ཙང་ནས་ང་ཚོ་གཅིག་འདུག་ཧོབ་ཏེ་སྒང་ལ་བལྟས་ན། བོད་དང་ཧི་མ་ལ་ཡ་ཟེར་ལབ་ཡོང་དུས་ཙང་ནས་བོད་དང་ཧི་མ་ལ་ཡ་གཉིས་དེ་གཅིག་གི་དབྱེ་གཞི་རུ་གཉིས་ཡིན་དེ་གཉིས་ཐ་དད་ཡིན་དེ་གཉིས་རུ་གཅིག་ལ་ཕལ་ཆེར་གོ་འགྲོ་ཡ་རུ་ཆགས་འགྲོ་གི་འདུག་བ། ཡིན་ན་ད་ལྟ་ཧི་མ་ལ་ཡ་ཟེར་ཡ་འདི་དགུན་ཁ་ཆུ་ལ་འཁྱག་རྒྱག་ས་གི་ས་ཆ། ཨ་ནི་གངས་བབས་སའམ་གངས་གནས་སའམ་དགུན་ཁ་ཆུ་ལ་འཁྱག་རྒྱག་སའི་ས་ཆ་ཅིག་ཡིན་ན། ཨ་ནི་ད་ལྟ་ཧི་མ་ལ་ཡ་ལབ་བསྡད་ས་གི་ས་ཁུལ་དེ་གྱད་ལས་བོད་ཀྱི་ནང་ལོགས་གངས་དང་འཁྱག་མང་ང་རྒྱག་གི་རེད་བ། བྱས་ཙང་དེ་གི་ཆ་ནས་ཧི་མ་ལ་ཡ་ཟེར་ཡ་འདི་ང་ཚོ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཟེར་ན་ཟེར་ས་གི་ས་ཁུལ་དེ་གྱད་དེ་དང་བོད་ཕྱི་ཕྱོགས་ཚུར་ཕྱོགས་ཡོངས་རྫོགས་ཚུར་གཅིག་ཏུ་བསྡོམས་པའི་མིང་དེ་ལ་ཧི་མ་ལ་ཡ་ཟེར་གི་ཡོད་རེད་བ། ཧི་མ་ལ་ཡ་ཟེར་དུས་ན་ཧི་མ་ལ་ཡའི་རི་རྒྱུད་ཧི་མ་ལ་ཡ་གི་ནང་ལ་བོད་ཚུད་པ་རེད། དེ་ཡིན་ད་ད་ལྟའི་ཚོགས་འདུ་འདི་གཅིག་ནས་ཕྱོགས་གཅིག་ནས་ཞུས་ན་འདི་འདྲ་བྱས་ན་གོ་ཁྱབ་ཆེ་རུ་བྱས་པ་རེད་བསམ་གྱི་འདུག་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཨ་ནི་ཡོངས་སུ་རྫོགས་པ་དེ། ད་ད་ལྟ་དེང་སང་བོད་བརྒྱུད་ནང་བསྟན་ཟེར་ཡ་དེ་ཡོངས་སུ་རྫོགས་པ་དེ། བོད་པའི་སྐད་དང་བོད་པའི་ཡི་གེའི་ནང་ལ་ཉར་ཚགས་ཡོད་པ་དེ་ཡོད་བསྡད་པ་དེ། ཨ་ནི་ཉམས་ལེན་གནང་མཁན་དང་དེ་གི་བསྟན་པ་དེ་རྒྱུན་འཛིན་བྱེད་མཁན་གྱི་ས་ཁུལ་དང་མི་རིགས་དེ་དེ་ལ་ཧི་མ་ལ་ཡ་ཟེར་གྱི་ཡོད་རེད། ཧི་མ་ལ་ཡ་ཟེར་གྱི་ཡོད་པ་ཡིན་ཙང་བོད་བརྒྱུད་ནང་བསྟན་དང་ཨ་ནི་བོད་བརྒྱུད་ནང་བསྟན་ལྷག་པར་དུ་བོད་པའི་སྐད་དང་བོད་པའི་ཡི་གེ་ནང་ལ་དག་ཆ་ཉར་ཚགས་ཡོད་བསྡད་པ་དེ་གི་བསྟན་པ་རྒྱུན་འཛིན་མི་ཉམས་གོང་འཕེལ་བྱེད་མཁན་གྱི་ས་ཁུལ། ཨ་ནི་ཧི་མ་ལ་ཡ་ཟེར་ལབ་ན་ཧི་མ་ལ་ཡ་གི་ས་ཁུལ་དེ་གི་ཨ་ནི་ག་རེ་ཟེར་དགོས་རེད། ཧི་མ་ལ་ཡ་གི་ཨ་ནི་རྒྱལ་ཁབ་དང་མི་རིགས་དེ་གྱད་དེ་གི་མཉམ་འཛོམས་ཀྱི་ཚོགས་ཆེན་ཅིག་ཡིན་པ་ལ་ཆ་བཞག་ན་ཡང་དེ་སྙིང་རྗེ་པོ་རེ་ཡོད་རེད། ཁྱབ་ཆེར་ཆགས་པ་རེད། 59་སྔོན་གྱི་ལོ་བརྒྱ་ཕྲག་མང་པོའི་ང་ཚོ་མཆོད་ཡོན་གྱི་འབྲེལ་བའི་ག་རེ་ཟེར་དགོས་རེད། བོད་དང་ཧི་མ་ལ་ཡའི་འབྲེལ་བ་འདི་རིང་པོ་ཡོད་རེད། འདི་ང་ཚོ་དམིགས་སུ་ཕར་བཞག་ནས་59་ཚུར་རྒྱབ་ཀྱི་ང་ཚོ་ལོ་60་རེ་གྲངས་དེ་གི་འབྲེལ་བ་ལ་ཆ་བཞག་ནས་ང་ཚོ་ཕན་ཚུན་བོད་པ་བཙན་བྱོལ་ལ་སླེབས་ཡོང་པའི་སྐབས་ལ་དང་པོ་ང་ཚོ་རྒྱ་གར་ལ་ས་ཐོག་དང་པོ་གོམ་པ་རྒྱག་ས་འདི་ཧི་མ་ལ་ཡའི་ས་ཁུལ་དེ་གྱད་སྒང་ལ་གོམ་པ་བརྒྱབ་ཡོད་རེད། དེ་གྱད་ལ་གོམ་པ་བརྒྱབ་ནས་ཨ་ནི་དེ་ནས་མར་རྒྱ་གར་ས་སྟེང་ལ་མར་སླེབས་ཡོད་རེད། བྱས་ཙང་ཧི་མ་ལ་ཡའི་ས་ཁུལ་དེ་གྱད་ལ་སླེབས་ཡོང་པའི་སྐབས་ལ་ཧི་མ་ལ་ཡའི་ས་ཁུལ་གྱི་མི་མང་དེ་གྱད་དེ་གི་ཁོ་རང་ཚོའི་གི་གནས་སྟངས་ལ་དཔག་པའི་ཚང་མས་དངོས་གནས་ལྷག་བསམ་རྣམ་དག་གི་རོགས་སྐྱོར་དང་དང་ལེན་ཞུས་ཡོད་རེད། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བཙན་བྱོལ་བོད་པའི་ཅིག་ད་སློབ་གྲྭ་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་རེད། ཤེས་རིག་གི་ལྟེ་གནས་མང་པོ་ཚུགས་པ་དེ་གྱད་ཀྱི་ནང་ལ་ང་ཚོ་ཚང་མ་མཉམ་འཛོམས་ཅིག་བུ་སྤུན་མཉམ་འཛོམས་ཡིན་ནང་བཞིན་བྱས་ནས་ང་ཚོ་སློབ་སྦྱོང་གི་གོ་སྐབས་འདྲ་མཉམ་འདྲ་མཉམ་རག་ནས་ད་ད་ལྟ་ཚང་མ་ཅིག་ཞེ་དྲག་གི་ལོ་དེ་གྱད་ཀྱི་རིང་ཞེ་དྲག་མཐུན་པོ། ཕན་ཚུན་གཅིག་ཕན་གཅིག་གྲོགས་དངོས་གནས་ཞེ་དྲག་ཡག་པོ་བྱུང་བསྡད་ཡོད་རེད། འོ་དེ་གྱད་དེ་བྱུང་བ་དེ་གྱད་དེ་ངོ་ཅིག་འཕྲོད། ངོ་འཕྲོད་པ་དེ་གྱད་དེ་གལ་ཆེན་པོ་གཅིག་རེད་དེ། དེ་གཞི་ལ་བཞག་པའི་ཐོག་ནས་མ་འོངས་པ་ལ་ཡང་ང་ཚོ་དེ་དང་དེ་མཚུངས་ཀྱི་ཕན་ཚུན་མཉམ་རུབ་ཀྱི་ཐོག་ནས་ག་རེ་བྱེད་དགོས་ཡ་འདུག་དེ་གྱད་དེ་ག་རེ་ཟེར་ན་འདི་ཁྱིམ་ཚང་གཅིག་གི་བཟོ་འདྲ་ཆགས་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་ཟེར་ཡ་འདི་ཁྱིམ་ཚང་གཅིག་ཆགས་སོང་ང་། བོད་བརྒྱུད་ནང་བསྟན་གྱི་བསྟན་པ་འདི་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་བྱེད་མཁན་རྒྱུན་འཛིན་བྱེད་མཁན་གྱི་ཧི་མ་ལ་ཡའི་གི་མི་རིགས་དེ་གྱད་དེ་གི་སྤྱི་པའི་སྤྱི་ལ་ད་དེ་ཉིད་དེ་གི་གསོ་སྐྱོང་དང་མི་ཉམས་རྒྱུན་འཛིན་དེ་ཡང་ཚང་མས་མཉམ་རུབ་བྱས་ནས་འགན་འཁུར་དགོས་ཡ་ཅིག་ཡིན་ཙང་དེའི་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་དེ་འདྲའི་སྐོར་ལ་ད་རེས་དེ་གྲོས་གླེང་གནང་གི་རེད་པ། དེ་གྲོས་གླེང་གནང་གི་རེད། དེ་ནས་ཧི་མ་ལ་ཡ་དང་བོད་ཀྱི་འདས་པའི་ལོ་བརྒྱ་ཕྲག་མང་པོའི་ནང་ལ་ཡང་ཁོ་ཆོས་དང་ཆབ་སྲིད་གང་ས་ཅི་ཐད་ནས་འབྲེལ་བ་ག་རེ་ཡོད་པ་དེ་གྱད་དེ་ད་ལྟ་ཁོ་རང་ཚོ་ཕེབས་མཁན་མང་པོས་དེར་མར་འཛོམས་ཤོག་དང་སོ་སོ་སོ་ངོ་སྤྲོད་གནང་གི་རེད། དེ་གྱད་དེ་ཕྱོགས་གཉིས་ཆ་ལ་སྔ་མོ་ཤེས་པ་དེ་གྱད་དེ་སྔ་མོ་མཐོང་ཕྲན་བུ་རྒྱུས་མངའ་ཡོད་མཁན་དེ་གྱད་དེ་ལ་དྲན་གསོ་ཐེབས་ཡ་གཅིག་དང་སྔ་མོ་ཞེ་དྲག་རྒྱུས་མངའ་མེད་མཁན་ཚོ་ལ་བློ་སྐྱེད་གསར་པ་དང་ཅིག་ཕན་ཐོགས་གསར་པ་བྱུང་གི་རེད། འོ་དེ་བྱུང་ན་ད་ཚོགས་འདུ་འདི་ཚོགས་པའི་དགོས་མཁོ་གྲུབ་པ་རེད། ད་རིང་གི་ཚོགས་ཆེན་འདི་བཙུགས་དགོས་རྒྱུ་མཚན་གཙོ་བོ་འདི་ད་ང་ཚོ་རྒྱུ་མཚན་གསུམ་ཙམ་རེ་ཅིག་ཡོད་རེད་ལབ་ན། གཅིག་འདི་ད་ལྟ་དེ་ང་ཚོ་ཚོགས་ཆེན་འདིའི་ཐོག་ལ་ཡ་ད་ལྟ་ཧི་མ་ལ་ཡ་གི་ད་ས་ཁུལ་ད་ཡོངས་སུ་རྫོགས་པ་འདྲ་བོ་ཅིག་ད་དེ་གི་ད་འཐུས་མི་སྐུ་ཚབ་ད་ག་ནང་བཞིན་མཁས་པ་རྣམ་པ་ཚོ་ཕེབས་ཡོད་ར། དེ་བྱེད་དུས་ཙམ་པ་ཨ་ནི་འདི་ཡང་ཅིག་བོད་དང་ཧི་མ་ལ་ཡ་གི་འབྲེལ་ལམ་ནང་ལོགས་ལ་ཡ་ཨ་ནི་ལོ་རྒྱུས་མང་པོ་ཅིག་ཨ་ནི་ཅིག་ངག་རྒྱུན་གྱི་ལོ་རྒྱུས་ཅིག་ཆགས་ཀྱི་འདུག་ཨ་ལ། དེ་ངག་རྒྱུན་གྱི་ལོ་རྒྱུས་དེ་ཚོ་ཨ་ནི་ཅིག་ད་རིང་དེ་ཡང་མར་ཚིག་ཐོ་བརྒྱབ་ནས་ཨ་ནི་མ་འོངས་པ་ལ་ཡ་ཅིག་དེབ་ཀྱི་ལོ་རྒྱུས་ཀྱི་དེབ་དེ་འདྲས་བཏོན་ནས་ཨ་ནི་མ་འོངས་པ་ལ་ཡང་དགོངས་པའི་དཔྱད་གཞི་དེ་འདྲས་ཡོང་ཡ་གི་ཨ་ནི་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་འདི་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ཧི་མ་ལ་ཡའི་ས་ཁུལ་ཡིན་པ་ཡིན་ནའི་རེད། ད་བོད་དང་ཧི་མ་ལ་ཡ་གི་འབྲེལ་བ་ཡིན་པ་ཡིན་ནའི་རེད། འདིའི་ནང་ལོགས་ལ་ཡ་ད་ཅིག་ང་ཚོ་ཐུན་མོང་གི་ད་ཅིག་བྱ་གཞག་དང་ཨ་ནི་བསམ་བློ་བཏང་སྟངས་ཅིག་མང་པོ་ཅིག་གཅིག་མཚུངས་ཆགས་ཀྱི་ཡོད་རེད། ཆོས་ཡིན་པ་ཡིན་ནའི་རེད། རིག་གཞུང་ཡིན་པ་ཡིན་ནའི་རེད། སྐད་ཡིག་ཡིན་པ་ཡིན་ནའི་རེད། དེ་ཚོ་མང་པོ་ཅིག་གཅིག་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཡིན་ནའི་ཅིག་ཕན་ཚུན་ཅིག་ད་ས་ཆའི་གནས་བབ་ཀྱི་རྐྱེན་པས་འབྲེལ་བ་བྱེད་ཡ་དང་ཅིག་འབྲེལ་བ་ཡོང་ཡ་དང་རྒྱུས་མངའ་ཡོང་ཡ་དང་དེ་ཚོ་སྤྱིར་བཏང་ད་ཁག་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ཡང་ད་རིང་གི་ཚོགས་འདུ་འདི་བརྒྱུད་ནས་ཨ་ནི་ཧི་མ་ལ་ཡ་གི་ད་ས་ཁུལ་གྱི་མཁས་དབང་རྣམ་པ་ཚོ་དང་ཨ་ནི་ཅིག་ཡང་མི་སྣ་གྲགས་ཅན་རྣམ་པ་ཚོ་ཨ་ནི་ཆོས་ལུགས་ཀྱི་མི་སྣ་དེ་ཚོ་དེ་ཚོ་གདན་འདྲེན་ཅིག་ཞུས། རྡ་རམ་ས་ལ་ཡ་ཨ་ནི་སྡིངས་ཆ་ཅིག་བསྐྲུན་པའི་ཐོག་ནས་ཨ་ནི་ཅིག་ས་ཁུལ་ཕན་ཚུན་ལ་ཡ་ཅིག་ཐུན་མོང་གི་ཡང་གཞི་རྟེན་དང་ཨ་ནི་ཐུན་མོང་གི་མ་འོངས་པ་ལ་ཡ་ཅིག་བྱ་གཞག་ག་རེ་སྒྲུབ་དགོས་ཡོད་མེད་དེ་འདྲའི་ཐོག་ལ་ཡ་ཅིག་ཐུགས་ཕན་གསོས་ན་བསམ་ནས་ཨ་ནི་དེ་འདྲ་གི་ཡང་ང་ཚོའི་དམིགས་ཡུལ་རེད། ད་དམིགས་ཡུལ་གསུམ་པ་དེ་ཡིན་པ་ཡིན་ན་ད་ཚོགས་འདུ་འདི་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་དུས་དང་རྣམ་པ་ཀུན་ཏུ་ཨ་ནི་ང་ཚོ་གི་དོན་གཅོད་ཧི་མ་ལ་ཡ་གི་ས་ཁུལ་དང་འབྲེལ་བ་ཡོད་མཁན་གྱི་དེ་འདྲ་དོན་གཅོད་ཁག་ལ་ཡ་བཀའ་རབ་དང་རིམ་པ་འདུག་སེ་ཕེབས་འདུག་ཨ་ལ། བྱེད་དུས་ཙམ་པ་ད་དེ་བྱེད་དུས་ཙམ་པ་ད་རིང་དེ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་90་ཕེབས་པའི་གི་ཨ་ནི་གོ་སྟོན་གྱི་རྟེན་འབྲེལ་དང་སྦྲགས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་བཀའ་རྒྱལ་བ་རིན་པོ་ཆེ་གི་ད་བཀའ་སྒྲུབ་ཡ་དེ་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་ཡ་གི་ཕྱག་རྟགས་ཆེ་ཤོས་རེད་བ། བྱས་ཙང་དེ་གི་ད་ད་རིང་གི་ཚོགས་འདུ་དེ་ཨ་ནི་ཚང་མ་ད་ག་ཅིག་ང་ཚོ་གི་སྐུ་མདུན་གྱི་དགོངས་བཞེད་ཡོད་པ་ནང་བཞིན་ང་ཚོ་གི་ད་ཅིག་སྒྲུབ་ཐུབ་ཀྱི་ཡོད་པ་དེ་འདྲས་ཀྱི་ད་གདེང་ཚོད་ད་ཨ་ནི་དམིགས་ཡུལ་འདི་འདྲས་རེ་ཅིག་ཆགས་བསྡད་ཡོད་རེད། ད་མ་འོངས་པ་ལ་ཡ་ད་ཅིག་ག་རེ་ཕན་ཐོགས་ཀྱི་རེད་ཞུ་བ་ཡིན་ན་ད་གོང་དུ་ཡ་བི་ཙི་ཅིག་ཆགས་བསྡད་རེད། ད་དམིགས་ཡུལ་དེ་ཚོ་མང་ཆེ་བ་ད་མ་འོངས་པ་ལ་ཡ་ཕན་ཐོགས་ཡ་རྐྱང་རྐྱང་རེ་ཆགས་བསྡད་ཡོད་རེད། ད་དང་པོ་དེ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་ང་ཚོ་ད་རྒྱ་མིས་བོད་ལ་བཙན་འཛུལ་བྱས་རེད། བཙན་འཛུལ་བྱས་པའི་རྗེས་ལ་ཡ་ཨ་ནི་ཅིག་བོད་ས་ཡོངས་རྫོགས་རྒྱ་མི་གིས་ད་དབང་བསྡུས་དབང་ཡོད་བཤད་ད་ག་ནི་འདི་བྱེད་དུས་ཙམ་པ་ད་དོ་ཕོག་ཤུགས་ཆེན་པོ་ཞིག་བྱུང་ར། དེ་དེ་བཞིན་གྱི་ཧི་མ་ལ་ཡའི་ས་ཁུལ་ལ་བོད་ལ་ཡ་ཅིག་རྒྱ་མི་གིས་དོ་ཕོག་ག་རེ་བཏང་བ་དེ་དེ་བཞིན་གྱི་ཧི་མ་ལ་ཡ་གི་ས་ཁུལ་ཁག་ལ་ཡ་དོ་ཕོག་བྱུང་ཡོད་རེད། དེ་བྱེད་དུས་ཙམ་པ་ཧི་མ་ལ་ཡ་གི་ས་ཁུལ་དེ་ཚོ་ང་ཚོ་ལོ་རྒྱུས་ཀྱི་མ་འོངས་པ་ལ་ཡ་ལོ་རྒྱུས་ཀྱི་དཔང་པོ་ཆགས་ཀྱི་ཡོད་རེད། ད་ལྟའི་ལོ་རྒྱུས་ཀྱི་དཔང་པོ་རེད། འདས་པའི་ལོ་རྒྱུས་དཔང་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ཡང་ཅིག་ཧི་མ་ལ་ཡའི་ས་ཁུལ་དང་བོད་ཀྱི་བར་ལ་ཡ་ཚོགས་གྲོས་གླེང་དེ་འདྲ་ཞིག་ཚོགས་ཐུབ་པ་ཡིན་པ་ཡིན་ན། ཨ་ནི་དེའི་བར་ལ་ཡ་སྦྱང་བཤད་དང་ཨ་ནི་ཅིག་མ་འོངས་པ་ལ་ཡ་ཅིག་ཐུན་མོང་གི་གཞི་རྟེན་ག་འདྲ་རེ་བཏིང་དགོས་འདུག་པས་དེ་འདྲའི་ཐོག་ལ་ཡ་ཅིག་ཡང་དམིགས་ནས་ཨ་ནི་དམིགས་ཡུལ་དེ་འདྲ་ཅིག་འཁྱེར་བསྡད་ཡོད། ད་ཅིག་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ད་ ཧི་མ་ལ་ཡ་གི་ད་རིང་གི་ཚོགས་བཅར་འདྲ་བོ་ཚོགས་འདུ་འདྲ་བོ་ཆ་བཞག་ན་ད་ཧི་མ་ལ་ཡ་གི་ད་མཁས་དབང་དང་མི་སྣ་གྲགས་ཅན་སུ་འདྲ་བོ་ད་100་མ་ཟིན་ཙམ་ཞིག་ང་ཚོས་དེ་གདན་འདྲེན་ཞུ་ཐུབ་པ་བྱུང་ར་ལ། དེ་ཡང་ཨ་ནི་ཧི་མ་ལ་ཡ་གི་ད་ཅིག་ཧི་མ་ལ་ཡ་གི་ས་ཁུལ་དེ་འབྲེལ་བ་ཡོད་པའི་གི་རྒྱལ་ཁབ་གསུམ་འདིའི་ནང་ལོགས་ནས་ཡང་ཆ་བཞག་པ་ཡིན་པ་ནས་ས་ཁུལ་ཁག་མ་འདྲ་བ་ད་25 26་ཙམ་འདྲ་བོ་ཅིག་རེད། ད་30་མ་ཟིན་ཙམ་ཞིག་དེ་འདྲས་ཀྱི་ད་མི་སྣ་འདུག་ཕེབས་བསྡད་ཡོད། དེ་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཁོང་ཚོ་གི་ཅིག་ཡང་སྔོན་མ་ད་ཅིག་ལོ་རྒྱུས་ནང་ལོགས་ལ་ཡ་ད་བོད་དང་འབྲེལ་བ་ཡོད་པ་དེ་ཨ་ནི་ཅིག་དྲན་ཤེས་བརྗོད་ར་དེ་ལ་དྲན་ཤེས་དེ་ང་ཚོ་སླར་གསོ་ཡོང་ཡ་ད་ཡང་ཅིག་ཁོ་ལ་ཡ་དྲན་སྐུལ་ད་དྲན་གསོ་བྱས་བརྗོད་ར་འོ་འདི་འདྲ་བོ་ཅིག་ཆགས་བསྡད་ཡོད་རེད།